འཚམས་འདྲི་ཞུ་བ་དང་སྦྲགས་ནས་ད་དེ་རིང་ང་ཚོ་ག་རེ་ཆགས་བསྡད་ཡོད་རེད། བོད་ཡིག་སློབ་ཚན་ལྔ་པ་དེ་ཆགས་བསྡད་ཡོད་ར། བོད་ཡིག་སློབ་ཚན་ལྔ་པ་དེ་ཁ་སང་ང་ཚོ་འགོ་བཙུགས་རེད། འགོ་བཙུགས་ཚར་ད་འདི་སྒང་ལ་ག་རེ་འགྲེལ་བཤད་ཏོག་ཙམ་བརྒྱབ་ཡིན་པ། ད་དེ་རིང་ག་རེ། ད་འདི་སྒང་ལ་དཔེ་དང་ང་ཚོ་གཏོང་ཡིག་ག་ནས་འབྲི་དགོས་མེད་དཔེ་དང་བཅས་པ་ག་རེ། ད་ངས་འདི་སྒང་ལ་ག་རེ། ད་དཔེ་དོན་ཚན་གསུམ་མ་གཏོགས་བྲིས་ཚར་མ་སོང་། འོ་འདི་ག་རེ། དོན་ཚན་འདི་ཁྱོད་ཚོ་དཔེ་ཅིག་མགྱོགས་པོ་མགྱོགས་པོ་ཁྱོད་ཚོ་འབྲི་གིན་འབྲི་གིན་མ་གཏོགས། འདི་མ་ག་རེ། ཨ་ནི་དོན་ཚན་ཡང་གི་གསུམ་ལ་ཡོད་ར། འབྲི་གིན་འབྲི་གིན་བྱས་ཨ་ནི་ངས་རྗེས་འདི་བསུབ་བྱས་ཨ་ནི་ངས་བསྐྱར་དུ་འགོ་ནས་ག་རེ། གསུམ་པ་བཞི་པ་ལྔ་པ་དྲུག་པ་འདི་འབྲི་གིན་ད། འོ་ད་ང་ཚོ་གཏོང་ཡིག་གཏོང་ཡིག་ཁ་སང་འགྲེལ་བཤད་ཏོག་ཙམ་བརྒྱབ་ཡིན་པ། གཏོང་ཡིག་ག་ནས་འབྲི་དགོས་ཡོད་མེད། འོ་དེ་ན་སྤྱིར་བཏང་ནས་གཏོང་ཡིག་ལབ་ནས་ག་རེ་ལབ་དགོས་རེད། ང་ཚོ་སློབ་ཚན་ནང་གཞི་བཞག་བྱས་ནས། གཏོང་ཡིག་ལབ་དུས། ད་ང་ཚོ་ཅིག་སོ་སོའི་དྲིན་ཆེན་ཕ་མ་ཡིན་ན་རེད། ཨ་ནི་སོ་སོ་ཅིག་གཉེན་ཉེ་དུ་གྲོགས་པོ་ཡིན་ན་རེད། ཨ་ནི་སོ་སོ་དགེ་བའི་བཤེས་གཉེན། ཨ་ནི་ང་ཚོ་མདོར་བསྡུ་ན་ང་ཚོ་གཞུང་གི་ཅིག་གཞུང་ལས་ཁང་དེ་ནས་ཡ། འོ་དེ་ཚོ་ལ་ཅིག་འབྲེལ་བ་བྱེད་དགོས་པའི་ག་རེ། དེ་ཚོ་ལ་འབྲེལ་བ་དེ་ནི་ག་རེ། ང་ཚོ་ཅིག་ཡི་གེའི་ཐོག་ནས་འབྲེལ་བ་ག་རེ་བྱེད་པ་སོང་ཙང་ག་རེ། ཨ་ནི་གཏོང་ཡིག་འོ་གཏོང་ཡིག་ཟེར་འདི་ནས་ཅི་ལབ་ཀྱི་ར། ད་གཏོང་ཡིག་ལ་ཁ་སང་ཆ་རྐྱེན་བཞི་རེ་བཞི་ཡིན་པ། ཆ་རྐྱེན་བཞི་དེ་ག་རེ་ད་གནས་སྐབས་ཙམ་ད་གནས་སྐབས་ང་ཚོ་ཅིག་རྒྱུགས་སྤྲོད་དང་དེ་བ་ལ་ངེས་པར་དུ་ཡིན་གཅིག་མིན་གཅིག་ག་རེ་ད་ནི་ཆ་རྐྱེན་སྒྲུབ་དགོས་ཟེར། འོ་དེ་ཚང་མ་ག་སོང་ཙང་ག་རེ་ད་ཁོ་རང་རྒྱུགས་སྤྲོད་ཀྱི་ག་དང་འབྲེལ་ད་རིམ་པ་བྱས་ནས་ཁོ་ཚང་མ་དེ་ན་བསྡུས་མདོར་བསྡུས་བྱས་ད་བཞི་དེ་ན་བསྡུས་ནས་ག་རེ་ཨ་ནི་བསྟན་པ་ཡིན་ཙང་ཨ་ནི་ཁ་སང་ངས་བཞི་དེ་འགྲེལ་བཤད་བརྒྱབ་སོང་། ད་དེ་རིང་ག་རེ་ཨ་ནི་མ་རྒྱས་ཤིང་རྒྱས་པ་མ་བཤད་ཡོད་ད། ད་གཏོང་ཡིག་བྲིས་ཡ་ལ་ཐོག་མ་ག་རེ། འོ་ཡ་ང་ཚོ་དེ། འགོ་བརྗོད་དང་ཆེད་བརྗོད། གཅིག་ཆ་ཚང་རིམ་པ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ། ཁམས་བདེའི་འཚམས་འདྲི། ཁམས་བདེའི་འཚམས་འདྲི། འཚམས་འདྲི་ཁོ་རང་ག་རེ། ཨ་ནི་སོ་སོ་གཅིག་ཕར་ཕྱོགས་ཀྱི། ད་ང་ཚོ་འདི་ན་ངས་ག་རེ་དྲིན་ཆེན་ཕ་མ། དྲིན་ཆེན་ཡབ་ཡུམ་ཡོད། དྲིན་ཆེན་ཡབ་ཡུམ་ཟེར་ན་ཕ་མ་ཟེར་ན་གཅིག་པ་ར། འོ་དྲིན་ཆེན་ཕ་མ་ལ་བྲིས་ཡིན་པ། དྲིན་ཆེན་ཕ་མ་ལ་བྲིས་ཡོད་སོང་ཙང་ག་རེ། ཨ་ནི་ཁམས་བདེའི་འཚམས་འདྲི་ཟེར་དྲིན་ཆེན་ཕ་མ་གི་གཞུང་ལུས་ཁམས་དང་ཨ་ནི་འདི་ག་རེ། ལུས་ཁམས་བདེ་བོ་ཡིན་མིན་དང་ཨ་ནི་ཁོ་ཚོ་ལ་ཡང་འཚམས་འདྲི་ཞུ་ཡ་བྱེད་པ། འོ་འདི་རེད། ཨ་ནི་གསུམ་པ་དེ་ག་རེ་ཨ་ནི་སོ་སོའི་གནས་ཚུལ་རང་གི་གནས་ཚུལ་ཆགས་བསྡད་ར། གསུམ་པ་དེ་སོ་སོའི་གནས་ཚུལ་བྱས། སོ་སོའི་གནས་ཚུལ་དེ་ག་ལ་ག་རེ། ཨ་ནི་ག་རེ་བཞི་པ་ལྔ་པ་དྲུག་པ་འོ་དེ་མ་ག་རེ། འགྲིག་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 ད། འདི་མ་ཆོག་མ་སོང་། ཐོག་མ་ག་རེ། ད་ཁོ་རང་འདི་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ག་རེ། ད་འགོ་བརྗོད་དང་ཆེད་བརྗོད་ལབ་ཡ། ད་ང་ཚོ་འགོ་བརྗོད་ལབ་དེ་ག་རེ། ཨ་ནི་མགོ་ལ་འབྲི་ཡ། མགོ་ལ་ག་རེ་བརྗོད་ཡ་དེ་ར། མགོ་ལ་མར་འབྲི་ཡ་ན་མགོ་ལ་མར་བརྗོད་ཡ་ན་གཅིག་པ་ར། འགོ་བརྗོད་དང་ཆེད་བརྗོད། ཆེད་བརྗོད་ཟེར་ན་འགོ་བརྗོད་ཟེར་ན་ད་གཅིག་པ་འགྲོ་རེད། ད་ཆེད་བརྗོད་དེ་ག་རེ། བྱམས་བརྩེ། ཨ་ནི་བདག་ཉིད་ཅན་གྱི་དྲིན་ཆེན་ཟེར་བྱས་ཙང་འགོ་བརྗོད་དེ་ག་རེ། མགོ་ལ་ག་རེ་དྲིན་ཆེན་ཡབ་ཡུམ་ར། དྲིན་ཆེན་ཕ་མ། དྲིན་ཆེན་ཕ་མ་དེ་ག་རེ། ཨ་ནི་བྱམས་བརྩེ་བདག་ཉིད་ཅན། ང་ཚོ་བྱམས་པ་དང་བརྩེ་བ་གི་ཨ་ནི་བདག་ཉིད་ཅན་ལ་ཟེར་ན་ག་རེ། ད་རྒྱུད་ལ་དེ་ཅིག་རང་གཟུགས་ཅན། ཨ་ནི་བདག་ཉིད་ཅན། ཨ་ནི་རྒྱུད་ལ་ལྡན་བསྡད་པ་ཡ། རྒྱུད་ལ་ལྡན་བསྡད་པ་དེ་ཚོ་སུ་རེད་ཟེར་ན། ཨ་ནི་དྲིན་ཆེན་ཡབ་ཡུམ་གཉིས། ཡབ་ཡུམ་གཉིས་ཀྱི་ཨ་ནི་སྐུ་ཡི་ཨ་ནི་ཞབས་དྲུང་དུ། ཨ་ནི་ཁྱོད་ཀྱི་སྐུ། ཨ་ནི་ཁྱོད་ཀྱི་སྐུ་ཡི་ཨ་ནི་ཞབས། ཞབས་ཟེར་ན་རྐང་པ་ར། ཨ་ནི་ཁྱོད་ཀྱི་སྐུ་གཟུགས་ཀྱི་ཨ་ནི་རྐང་པ་ལ་ཨ་ནི་ངས་ཅིག་ག་རེ། ཨ་ནི་འགྲམ་དུ་བཅར་ནས་ལབ་ར། འགྲམ་དུ་བཅར་ནས་ཟེར་འདི་ག་རེ་ཆེད་བརྗོད། ཆེད་བརྗོད་ཟེར་དེ་ལིང་ར་ད། ཆེད་བརྗོད་ཟེར་ག་རེ་ཨ་ནི་སོ་སོ་ཆེ་བ་བརྗོད་པ་བསྔགས་པ་བརྗོད་པ་ར། དྲུང་དུ་ཟེར་འདི་ཅིག་བར་བབས་སོང་། བར་བབས་སོང་ག་རེ་རྐང་ཚུགས་ཅིག་ཆེ་མཐོང་གི་ཚུལ་སོ་སོ་ཅིག་བསྔགས་པ་བརྗོད་པ་དང་ཨ་ནི་སོ་སོ་ཞེ་པོ་ཅིག་བརྩི་བཀུར་འོས་པའི་དེའི་དོན་དུ་ཨ་ནི་བར་བབས་རེད། ཞབས་པའི་དྲུང་དུ། དྲུང་དུ་ག་རེ་བ་ག་རེ། གུས་ཞུ་སོ་འདི་ཚང་མ་མཉམ་དུ་རེད་ད། གུས་ཞུ་ཟེར་འདི་བར་བབས་ར། གུས་ཞུ་ཟེར་ནི་ག་རེ། ཨ་ནི་ཁྱོད་ལ་གུས་ཞབས་ཀྱི་ཚུལ་དུ་ཨ་ནི་ངས་ཅིག་ག་རེ། ཨ་ནི་ཞུ་ཡ་ཡོད། འོ་འདི་ཚོ་ལ་འདི་བར་ལ་མ་བབས་ར། འདི་ག་རེ། དང་པོ་འགོ་བརྗོད་དང་ཆེད་བརྗོད་གཉིས་འདི་ལ་འབྲེལ་ཚར་ད། འགོ་བརྗོད་འདི་གཅིག་བྱས། ཨ་ནི་ཆེད་བརྗོད་འདི། ཆེད་བརྗོད་འདི་གཅིག་བྱས། ཅེས་ག་རེ་གཅིག་འགྲོ་ཚར་སོང་། ད་གཉིས་པ་དེ་ག་རེ་ཁམས་བདེའི་འཚམས་འདྲི། ཨ་ནི་སོ་སོ་ཅིག་ཕ་མའི་ཅིག་ལུས་ཁམས་དང་ལུས་ཁམས་བདེ་བོ་ཡོད་མེད་དང་ཨ་ནི་ཁོ་ཚོ་ལ་ཡང་འཚམས་འདྲི་ཞུ་ཡ་བྱེད་པ། འོ་འདི་ག་རེ་ཟེར་ནས། མ་མཇལ་ཡུན་རིང་སོང་བས། ཨ་ནི་དཀོན་མཆོག་གི་ཨ་ནི་ཐུགས་རྗེ་ལ་བརྟེན་ནས་ཁྱེད་རྣམ་པ་སྐུ་མདུན་གསལ་དག་ཡོད་ཤག་དང་། བྱས་ཙང་ག་རེ། ཨ་ནི་མ་མཇལ་བ། ད་ང་ཚོ་ཅིག་མ་མཇལ་བ་ལ་ཟེར་ན་ཕ་མ་ཁྱོད་དང་མ་མཇལ་ནས་ག་རེ། ཕ་མ་ཁྱོད་དང་མ་ཐུག་ནས་ལབ་པ་མ་འཕྲད་ནས། ཨ་ནི་ང་ཚོ་ཡུན་རིང་པོ་ཞེ་པོ་ཅིག་སོང་བ་སོང་ཙང་ཨ་ནི་དཀོན་མཆོག་གི་ཨ་ནི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ར། དཀོན་མཆོག་གསུམ་གྱི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁྱེད་རྣམ་པ་ཨ་ནི་སྐུ་གཟུགས་གསལ་ཐང་ཨ་ནི་སྐུ་གཟུགས་ག་རེ། ཨ་ནི་སྐུ་གཟུགས་ཐོག་ལ་ག་རེ། ཨ་ནི་བདེ་བོ་བདེ་རྐྱང་ལབ་ར། གསལ་ཐང་བདེ་བོ་བདེ་རྐྱང་ཨ་ནི་ཡོད་ཤག་ཤག་སྔོན་མ་ནང་བཞིན་ག་རེ་ཡོད་ཤག་ཤག་དང་ར། ཡོད་ཤག་ཤག་དང་ཟེར་འདི་བོ་དུ་ག་རེ་ཁམས་བདེ་འཚམས་འདྲི། ཁམས་བདེ་ཡི་འཚམས་འདྲི་ལ་ཟེར་ག་རེ། ལུས་ཁམས་ཀྱི་བདེ་བོ་ཡིན་མིན་དང་ཨ་ནི་སྐོར་ལ་འཚམས་འདྲི་ཞུ་ཡ་བྱོས། ཕ་མ་ལ་འོང་འདིར་ད། ཁམས་བདེ་འཚམས་འདྲི་འགྲོ་ས་ད་གཉིས་པ་དེ། ད་གསུམ་པ་དེ་ག་རེ་ཆགས་བསྡད་རེད། གསུམ་པ་དེ་ཨ་ནི་རང་གི་གནས་ཚུལ། གསུམ་པ་དེ་རང་གི་གནས་ཚུལ་ཆགས་བསྡད་ར། རང་གི་གནས་ཚུལ་ཆགས་བསྡད་སོང་ག་རེ། དེར་གུས་ཀྱང་ནི་གོང་ས་མཆོག་དང་། བྱས་ཙང་སོ་སོའི་གནས་ཚུལ་ཆགས་བསྡད་ར། སོ་སོའི་གནས་ཚུལ་བྱས་ཙང་ཕར་ཕྱོགས་ལ་འཚམས་འདྲི་དང་འདི་ཞུས་ཚར་བྱས་ན་ཨ་ནི་སོ་སོ་སྐོར་བཤད་དགོས་ར། ནམ་ཡོད་བཏང་ཡས་དེ་དུས་ད་ག་རེ། དེ་གསུམ་ཀ་ངས་ད་ནི་འདི་རྐང་དུ་དོན་ཚན་འདི་ག་ན་འདི་རེད་འདི་འདི་རེད་ཟེར་འགྲེལ་བཤད་རྒྱག་ར་མ་གཏོགས་ནམ་ཡོད་བཏང་ཡས་དེ་དུས་དེ་འདི་ཐུ་ཡ་རེད་ད། དེ་རུ་ལས་ཆོག་འོ་དེ་བ་ལ་ད་ག་ར་མཐུན་འདྲེ་རེད། ཨ་ནི་དངོས་གནས་ཀྱི་མང་ཆེ་འདི་གཉིས་མཉམ་དུ་ཁམས་བདེ་འཚམས་འདྲི་དང་རང་གི་གནས་ཚུལ་ངེས་པ། འོ། ཨ་ནི་རང་གི་གནས་ཚུལ་དེ་ག་རེ་འདིར་གུས་ཀྱང་ལ་ནི། འདི་ལ་ག་རེ་ཨ་ནི་ང་རང་ཡིན་ན་ཡང་ག་རེ་གོང་ས་མཆོག་དང་གྲྭ་ཚང་རིན་པོ་ཆེ། ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལབ་ར། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྔར་བཞིན་བདེ་བོ་བདེ་རྐྱང་དང་ཨ་ནི་རང་དགོས་ཨ་ནི་སོ་སོ་དགོས་ཡག་གི་སློབ་སྦྱོང་ལ་ཨ་ནི་ཧུར་བརྩོན་བྱེད་བཞིན་ཡོད། ཧུར་བརྩོན་དུ་ག་རེ་ཨ་ནི་བྱེད་བཞིན་པ་ཡིན། འོ་འདིར་ད། དེ་བར་དུ་ག་རེ། གསུམ་འགྲོ་ཚར་ད། ད་འགོ་བརྗོད་དང་ཆེད་བརྗོད་ཁམས་བདེ་འཚམས་འདྲི་ཨ་ནི་རང་གི་གནས་ཚུལ། རང་གི་གནས་ཚུལ་ཨ་ནི་འདི་གང་ལ་ག་རེ། ད་ང་ཚོ་རྗེས་ལ་འདི་བ་མ་ཆོས་མི་འདུག་ཆོས་མེད་བསམ་པར་དེ་གང་མ་ངེས་ག་རེ། ཨ་ནི་དེ་མ་སུབ་གིན་སུབ་གིན་ངས་འགྲིག་གིན་ནས་ཅོ། དོན་ཚན་གསུམ་དེ་ག་རེ་འགོ་བརྗོད་དང་ཆེད་བརྗོད། ཁམས་བདེ་འཚམས་འདྲི། ནི་རང་གི་གནས་ཚུལ། ད་འདི་ཧ་གོ་ཚེ་བཞི་པ་དེ་ག་རེ། བཞི་པ་དེ་ད་ང་ཚོ་སྐབས་དོན་དངོས་ལས་བྱོས། ད་ནི་འདི་སྐབས་སུ་དེ་སྐབས་དོན་ཞུ་སྙིང་ལ་ཇུས་གཏོགས་ང་ཚོ་ཀློག་དོན་ན། འོ། སྐབས་དོན་ཞུ་སྙིང་ད་སྐབས་དོན་ལས་དངོས་སུ་ཅིག་ག་རེ་ཁོ་ག་རེ་ལབ་ཀྱི་ཡོད་ན་ཕ་མ་ལ། འོ། ཕ་མ་ལ་ག་རེ་ལབ་ཀྱི་ཡོད་ན་འོ་དེ་འདྲ་རེད། ཕ་མ་ལ་ག་རེ་ཞུ་ཡ་རེད། ད་རྗེས་ཙམ་ཕ་མ་ལ་ག་རེ། ནི་ད་ལོ། འདི་ལོ་མཇུག་ད་ཐ་མ་བོད་ཟླ་12། སྤྱི་ཟླ་12ལ་འོ་ར། སྤྱི་ཟླ་12ཀྱི་ཨ་ནི་སྤྱི་ཟླ་12ལ་ཨ་ནི་གོང་ས་མཆོག་ང་ཚོ་དེ་གྲྭ་ཚང་ལ་ཆིབས་བསྒྱུར་བསྐྱང་ཡ་རེད། དེ་ཚོ་ཙམ་ཕ་མ། ཨ་ནི་ཕ་མ་ཁྱེད་གཉིས་ཡང་ག་རེ། ཨ་ནི་གྲྭ་ཚང་འདི་ལ་ཨ་ནི་བཅར་ཐུབ་པའི་ངའི་རེ་བ་འདི་ནས་ཞུ་གི་ཡོད། འོ་འདི་འདྲ་རེད། བཞི་པ། གསུམ་པ་བཅས། བཞི་པ་ག་རེ། ད་སྐབས་དོན། སྐབས་དོན་དངོས་བྱ་དེ་ར། སྐབས་དོན་དངོས། སྐབས་དོན་དངོས་ཟེར་ནས་སྐབས་སུ་བབ་པས་ག་རེ་ཞུ་གི་ཡོད་མེད། ད་ཧུར་བརྩོན་དུ་ཕྱིས་ལ་སོང་། ཧུར་བརྩོན་དུ་ཕྱིས་ལ་དུ་བ་ས་དེ་ཡིན་ག་རེ། ང་ཚོ་ཁམས་བདེ་འཚམས་འདྲི་དང་འདི་གཉིས་མཉམ་དུ་ཡར་སྦྱར་སོང་། ཧུར་བརྩོན་དུ་ཕྱིས་ལ་དེ་འདི་པ་ད་ནི་དེ་མ་ག་རེ། སེན་ཊེན་སི་གསར་བ་མ་གོ་ཚུལ་འདྲི་བར་ད། ཁོ་རང་ཚིག་གྲུབ་ཡ་ཚིག་གསར་བ། ཚིག་གསར་བ་ག་རེ། དེ་མཚམས་བཞུགས། དེ་མ་མཚམས་བཞུགས། དེ་མ་ག་རེ་མཚམས་བཞུགས་བྱས། མཚམས་བཞུགས་བྱས་ལ་ནི་སོ་སོ་ག་རེ་བྱས་རེད། ཨ་ནི་འདིར། ལོ་མཇུག་དུས་ལ་འོ་ར། ལོ་མཇུག་འདིར། ནི། གོང་ས་མཆོག་འུ་ཅག་གི་འུ་ཅག་གི་གྲྭ་ཚང་ལ། ཆིབས་བསྒྱུར་དང་འབྲེལ། འདི་ག་རེ་མཚམས་བཞུགས། ལོ་མཇུག་འདིར་གོང་ས་མཆོག་ག་རེ་འུ་ཅག་གི་གྲྭ་ཚང་དང་ནི་ཆིབས་བསྒྱུར་དང་འབྲེལ་ནི་ཆོས་ཆེད་བཅར་རྒྱུ། གཏན་འཁེལ་བ་ལགས་ན། ཁྱེད་ཕ་མ། ཁྱེད་ཕ་མ་རྣམས་ཀྱིས་ཀྱང་། འུ་ཅག་གི་གྲྭ་ཚང་། གྲྭ་ཚང་དུ། སླེབས་ཐུབ་པའི་རེ་བ་ཞུ། སྐབས་དོན་དངོས་བཤད་དེ་བྱས་ཙང་འདིར་ད། སྐབས་དོན་དངོས་བཞི་པ་དེ་ཆགས་དེ་ར། བཞི་པ་དེ་སྐབས་དོན་དངོས་བཞི་ག་རེ། མཚམས་བཞུགས་ཟེར་ནས་བར་མཚམས། ད་འདི་མ་གོ་རོགས་འདོད་ལ་ཨམ་ཙི་འདིར་མ་བཤད་གོ་ར། དེ་ཚོ་ད་ག་རེ། བར་མཚམས་བཞག་ནས་ལབ་གོ་ར། ལོ་མཇུག་འདིར། ད་ང་ཚོ་དེ། ད་ལོ་2021གི་ལོ་མཇུག་མ་ལོ་མཐའ་མ་འདིར། ག་རེ། གོང་ས་མཆོག་འུ་ཅག་གི་གྲྭ་ཚང་ལ་ཨ་ནི་ཆིབས་བསྒྱུར་དང་འབྲེལ་ཨ་ནི་ཆོས་ཆེད་བཅར་རྒྱུ་གཏན་འཁེལ་བ་ལགས་ན། ཁྱེད་ཕ་མ་རྣམས་ཀྱིས་ཀྱང་འུ་ཅག་གི་གྲྭ་ཚང་དུ་སླེབས་ཐུབ་པའི་ཨ་ནི་རེ་བ་ཞུ་གི་ཡོད། བྱས་ཙང་ག་རེ། ཨ་ནི་ལོ་མཇུག་མ་ལོ་མཐའ་མ་འདི་ལ་ཨ་ནི་ང་ཚོ་གོང་ས་མཆོག་ཡ། གོང་ས་མཆོག་ནས་གོང་ས་མཆོག་ང་ཚོ་གྲྭ་ཚང་ལ་ག་རེ། ང་ཚོ་གྲྭ་ཚང་ལ་ཨ་ནི། ང་ཚོ་གྲྭ་ཚང་ལ། གོང་ས་མཆོག་འདི་ལོ་མཐའ་མ་འདི་ལ་ང་ཚོ་གྲྭ་ཚང་ལ་ཕེབས་དགོས་རེད། ང་ཚོ་གྲྭ་ཚང་ལ་ཕེབས་དགོས་ཡོད་ག་རེ། ཆིབས་བསྒྱུར་དང་ཨ་ནི་མཆོད་མཇལ། བྱས་ཙང་མཆོད་མཇལ་ག་རེ། ཆིབས་བསྒྱུར་དང་ཨ་ནི་མཆོད་མཇལ་དང་འབྲེལ་ནས་ག་རེ། ཨ་ནི་ཁོ་རང་དེ་ལྡི་ལི་ཁོ་རང་ག་རེ། ང་ཚོ་གྲྭ་ཚང་ལ་ཕེབས་དགོས་རེད། དེ་ཚོ་ག་རེ་འདི་གཏན་འཁེལ་ས་རེད་ལབ་དགོས་རེད། དུས་ཚོད་འདི་གཏན་འཁེལ་ས་རེད། ཨ་ནི་ངའི་རེ་བ་ལ་ག་རེ། ཨ་ནི་ཕ་མ་ཁྱེད་ག་རེ་ཕ་མ་ཁྱེད་གཉིས་ཀྱང་ཨ་ནི་ང་ཚོ་གྲྭ་ཚང་ལ་ཨ་ནི་སླེབས་ཐུབ་པའི་ཨ་ནི་རེ་བ་ཞུ་གི་ཡོད། འོ་འདིར་ད་དེ་བོ་དེ་ག་རེ་སྐབས་དོན་དངོས། སྐབས་དོན་དངོས་ཟེར་ནི་ག་རེ། དེ་བོ་དེ་སྐབས་དོན་དངོས་དེ་བོ་དེ་བཞི་འགྲོ་ཚར་སོང་། བཞི་དེ་དེ་ག་རེ། བཞི་ཚར་བའི་རྗེས་ལ་ལྔ་པ་དེ་ག་རེ་ཆགས་དེ་རེད། ལྔ་པ་དེ་ད་ང་ཚོ་ཅིག་མཇུག་བསྡུ་ཡ་དང་འདི་ཆགས་དེ་ར། ད་ནམ་རྒྱུན་ག་རེ། སོ་སོ་ཅིག་ཕ་མ་དང་ཅིག་ག་རེ་བཤད་དེ་ཡོད་ན་ཅིག་ང་ཚོ་ཚང་མ་འདི་བ་ལ་མཐུན་འདི་འདི་དགོས་ད། སོ་སོ་ཕ་མ་ལ་ག་རེ། ཅིག་སོ་སོ་འདི་བ་ལ་ག་ཅིག་གནས་སྟངས་ཤེས་ཀྱི་ན་རེད། ཨ་ནི་སོ་སོ་ཕ་མ་ལ་ཅིག་རེ་བ་རྒྱག་གི་ན་རེད། ཨ་ནི་ག་རེ་དངུལ་ལོན་གི་ན་རེད། འོ་འདི་ལ་ཚང་མ་འདི་ལ། འོ་འདི་ན་ཐོན་ཡོད་རེད། ད་ལྔ་པ་དེ་ག་རེ་ཆགས་དེ་རེད། མཇུག་བསྡུ། གཉེན་ལ་མཇུག་བསྡུ། གཉེན་ལ་མཇུག་བསྡུ་དེ་མ་རེད་ག་རེ། གཉེན་ལ་དགེ་བ་དང་སྨོན་ལམ། སླད་མར་ག་རེ། དགེ་བ་དང་བསྔོ་སྨོན། བསྔོ་བ་སྨོན་ལམ་རྒྱག་ཡ་དེ་ར། ལྔ་པ་དེ་ག་རེ། ང་ཚོ་སླད་མར་དགེ་བ་དང་མཇུག་ཏུ་ག་རེ། མཐའ་མ་དེ་ལ་དགེ་བ་དང་བསྔོ་བ་སྨོན་ལམ་རྒྱག་ཡ་དེ། དགེ་བ་དང་བསྔོ་བ་སྨོན་ལམ་རྒྱག་ཡ་དེ་ནི་ག་རེ། གུས་པས། གུས་པའི་རེ་བ་ལ། ཕ་མ་ཁྱེད། ཕ་མ་ཁྱེད་རྣམས་ཀྱང་། དཀོན་མཆོག་གི། དཀོན་མཆོག་གི་བཀའ་དྲིན་ལ་ བརྟེན། ནད་མེད། ནད་མེད། ནད་མེད་ཚེ་རིང་ཡོང་བ་དང་། ནད་མེད་ཚེ་རིང་ཡོང་བ་དང་། ནད་མེད་ཚེ་རིང་ཡོང་བ་དང་ག་རེ། རྐྱེན་ངན། རྐྱེན་ངན་བར་ཆད་མེད་པའི། བསྔོ་སྨོན། བསྔོ་སྨོན་དང་བཅས། ཨོ་ད་འདིར་དེ་ད་ཐ་མ་ག་རེ། ད་འདི་བ་ལ་ག་ལེགས་རེད། ད་ནི་སྐབས་དོན་དངོས་འགྲོ་ས་སོང་། སྐབས་དོན་དངོས་འགྲོ་ས་ག་རེ། སྐབས་དོན་ག་རེ་གནས་སྐབས་ག་རེ་ཞིག་ཡོད་མེད་འོ་འདི་ཚང་མ་འདི་འགྲེལ་བྱེད། ཨ་ནི་སླད་མར། ཨ་ནི་ཐ་མ་དེ་ལ་ག་རེ། ཨ་ནི་དགེ་བ་དང་བསྔོ་སྨོན་ལམ། དགེ་བ་དང་བསྔོ་སྨོན་ལམ་ནོ་འདི་ལྔ་པ་དེ་ཆགས་སོང་། ག་རེ་ཟེར་ན་གུས་པས། ཨ་ནི་ངའི་རེ་བ་ལ། ངའི་རེ་བ་ལ་ཕ་མ་ཁྱེད་རྣམས་ཀྱང་ག་རེ། ཨ་ནི་ཕ་མ་ཁྱེད་ཉིད་ཀྱང་ལབ་ར། ཨ་ནི་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་རེ། ཨ་ནི་ནད་མེད་ཚེ་རིང་ཡོང་བ་དང་ཨ་ནི་རྐྱེན་ངན་བར་ཆད་མེད་པའི་ཨ་ནི་བསྔོ་བ་སྨོན་ལམ་རྒྱབ་ཀྱི་ཡོད། བསྔོ་བ་སྨོན་ལམ་དང་བཅས་ཨ་ནི་ཐ་མ་དེ་ལ་ག་རེ་ཆགས་བསྡད་རེད། ཨ་ནི་མཇུག་བསྡུ་ག་རེ། དེ་ལྟར་མཇུག་བསྡུ་ཡ་ལ། མཇུག་བསྡུ། ཟླ་ཚེས། ཟླ་བ་དང་ཚེས་པ་དེ་ངེས་པར་དུ་འབྲི་དགོས་ད། མཇུག་བསྡུའི་ཟླ་ཚེས། མཇུག་བསྡུའི་ཟླ་ཚེས་ལ་དེ་ག་རེ། ཐ་མ་དེ་ལ། ག་རེ་བསྔོ་སྨོན་དང་བཅས། ནི་ཁྱོད་རང་གི་མིང་ག་རེ། གུས་པས། མིང་འདི་འདི་བྲིས་རྗེས་མིང་བྲིས་ཟེར་ན་ག་རེ། ཕྱི་ལོ་2021། ཟླ་བ་8པའི་ཚེས་19ཉིན་བཟང་པོར་ཕུལ། འོ་མདོར་བསྡུ་ན་ག་རེ་གཏོང་ཡས་ཀྱི་འབྲེལ་བ་ལ་ག་རེ་དོན་ཚན། དོན་ཚན་ལྔ་དྲུག་དོན་ཚན་དྲུག་དོན་ཚན་དྲུག་ངེས་པར་དུ་ཚང་དགོས་སོང་། དོན་ཚན་དྲུག་དེ། དོན་ཚན་གསུམ་དེ་ཞེས་དང་ས་དང་ཡིན་བྲིས་མ། དོན་ཚན་དང་པོ་ག་རེ། འགོ་བརྗོད་དང་ཆེད་བརྗོད། འགོ་བརྗོད་དང་ཆེད་བརྗོད་བྲིས་ཚར་ཙང་ག་རེ། ཨ་ནི་ཁམས་བདེ་འཚམས་འདྲི་ཟེར་ན་ཕ་མ་གི་ག་རེ། ཨ་ནི་ཁོ་རང་ལུས་ཁམས་དང་བདེ་བོ་ཡོད་མེད་དང་དེ་ཚོ་ག་རེ་འཚམས་འདྲི་ཞུ་ཡས་དེ་ར། དོན་ཚན་གཉིས་པ་དེ་བྱས། ཨ་ནི་དོན་ཚན་གསུམ་པ་དེ་ག་རེ་ཆགས་བསྡད་རེད། ཨ་ནི་སོ་སོའི་གནས་ཚུལ། ཨ་ནི་ག་རེ་ཡང་སོ་སོའི་གནས་ཚུལ་ལ་དེ་ཨ་ནི་ང་རང་ཡང་དེ་ག་རེ། ཨ་ནི་གྲྭ་ཚང་རིན་པོ་ཆེ་དང་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་བདེ་བོ་ཡིན་ལབ་འཇོག་འོ་དེ་སོ་སོའི་གནས་ཚུལ་དོན་ཚན་གསུམ་ས་དེ་ངས་བྲིས་ཚར་ཡིན་པ། ད་དོན་ཚན་བཞི་པ་དེ་ཨ་ནི་སྐབས་དོན་དངོས། སྐབས་དོན་དངོས་ཟེར་ནི་སྐབས་བབ་ཚོ་ག་རེ། ཨ་ནི་ཁྱོད་རང་ཚོ་བརྗོད་གཞི་དང་དེ་ཚོ་ག་རེ་ཤེས་ཀྱི་ན་རེད། འོ་དེ་པར་འབྲེལ་རེད། ད་འདི་ག་ལ་ག་རེ་བཤད་རེད། ཨ་ནི་ང་ཚོ་ལོ་མཐའ་མ་འདི་ལ་ཨ་ནི་གོང་ས་མཆོག་ང་ཚོ་གྲྭ་ཚང་ལ་ཆིབས་བསྒྱུར་དང་འབྲེལ་ཨ་ནི་ཆོས་བྱེད་ཆེད་དུ་ཨ་ནི་དེ་ལ་བཅར་དགོས་རེད། བཅར་ཡས་དེ་ག་རེ་གཏན་འཁེལ་ས་རེད། ཨ་དེ་ཚོ་དང་ངའི་ཁྱེད་ཕ་མ་རྣམ་པ་གཉིས་ལ་ག་རེ། ཨ་ནི་ཅིག་རེ་བ་ཞུ་ཡ་ལ་ང་ཚོ་གྲྭ་ཚང་ལ་ག་རེ། ཨ་ཕ་མ་ཁྱེད་གཉིས་ཀྱང་སླེབས་ཐུབ་པའི་རེ་བ་ཡོད། རེ་བ་ཞུ་གི་ཡོད། ག་རེ་དོན་དག་འདི་བཤད་སོང་། འདི་ག་ལ་ཁྱོད་རང་ཚོ་ད་དོན་དག་ངས་ག་ཚོད་བཤད་ན་འོ་འདི་པར་བླུག་ཡ་རེད། ཨ་ནི་ཐ་མ་དེ་ལ་ག་རེ་ཆགས་དེ་རེད། སླད་མར་དགེ་བ་དང་བསྔོ་སྨོན། ཨ་ནི་ཕ་མ་དེ་ལ་ག་རེ། ཨ་ནི་ཕ་མ་གཉིས་ཀྱིས་ཁྱོད་ནི་ག་རེ་དགེ་བ་དང་ཨ་ནི་བསྔོ་བ་སྨོན་ལམ་བྱས་དེ་ར། ཨ་ནི་གུས་པའི་རེ་བ་ལ་བྱས་ཙང་ཕ་མ་ཁྱོད་རྣམས་ཀྱིས་ག་རེ། དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ནད་མེད་ཚེ་རིང་ཡོང་བ་དང་རྐྱེན་ངན་བར་ཆད་མེད་པའི་བསྔོ་སྨོན་དང་བཅས་བྱས་ཙང་ག་རེ། ཕ་མ་ཁྱོད་རྣམ་པ་གཉིས་ལ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ག་རེ་ན་ཚ་མེད་པ། ཨ་ནི་ཚེ་རིང་པོ་ཡོང་ཡ། ཨ་ནི་རྐྱེན་ངན་བར་ཆད་ཐམས་ཅད་ཁོ་རང་ག་རེ་ཞི་བའི་ཨ་ནི་ངས་བསྔོ་བ་སྨོན་ལམ་རྒྱག་གི་ཡོད། ཨ་ནི་ཐ་མ་དེ་ལ་མཇུག་བསྡུ་མཇུག་བསྡུ་ཟླ་ཚེས། ད་དུང་མཇུག་བསྡུ་ཟླ་ཚེས་དེ་ག་རེ་ཨ་ནི་གུས་པ་མིང་སོ་སོ་མིང་དེ་བྲིས། ཨ་ནི་ཕྱི་ལོ་2021ཟླ་བ་8པའི་ཚེས་19ཉིན་ཨ་ནི་བཟང་པོ་ག་རེ་ཨ་ནི་ཁོ་རང་ཕུལ་ཡིན། འོ་དོ་དོ་དོ་ག་རེ། གཏོང་ཡས་ཀྱི་འབྲེལ་བ་ལ་གཏོང་ཡས་ཀྱི་འབྲེལ་བ་ལ་དོན་ཚན་དྲུག་དེ་འོ་དེ་ཆགས་རེད། དེ་ཆགས་དེ་ར། དེ་ངས་འདི་ག་འབྲེལ་དེ་ག་རེ་དཔེ་ཙམ་རེད་ད། དེ་ལ་བརྟེན་ནས་ཨ་ནི་ཁྱོད་རང་ཚོ་ག་རེ། ད་ནི་ངས་འདི་ལ་ཕ་མ་བྲིས་སོང་། ཨ་ནི་ཁྱོད་རང་ཚོ་ག་རེ། ཁྱོད་རང་ཚོ་དེ་ནང་སྦྱོང་དེ་ཨ་ནི་ཁྱོད་ཚོའི་དགེ་རྒན་དགེ་བའི་བཤེས་གཉེན་ཅིག་མ་ཡ། ཨ་ནི་སོ་སོ་ཅེ་ནང་ལ་ཁྱོད་རང་དགེ་བའི་དགེ་རྒན་དང་དེ་འདྲ་མང་པོ་ཡོད་ར། ཨ་ནི་དགེ་རྒན་ལ་གཏོང་ཡོན་ཅིག་ཁོ་རང་ག་རེ། ཨ་ནི་ཁྱོད་རང་ཚོ་བྲིས་ཤོག་འོ་དེ་ནང་སྦྱོང་རེད་ད། འོ་ཡ་ད་འོ་དེ་ཙམ་བྱས།